བྱང་ཆུབ་སེམས་སྦྱོང་བ་གདམས་པའི་དོན་མ་གཏོགས། གཞན་ཇོ་བོ་རྗེ་བཙུན་མ་དེ་གཞན་དེ་ནི་དེའི་སྔོན་ལ་དེ་ནི་བླ་མ་ཨ་བ་དྷུ་ཏི་པ་དང་བླ་མ་རིག་པ་ཁུ་བྱུག་དང་བླ་མ་རི་བོ་ལིངྒ་ཏ་སོགས་དེ་ཚོ་དྲུང་ནས་པའི་གསང་སྔགས་ཀྱི་གདམས་པ་ཚོ་ཐོབ་ནས་པའི་དེ་ནི་ཀྱེ་རྡོར་གྱི་དབང་ཞུས་དེ་ཚོ་པའི་རྟོགས་པ་རྙེད་ནས་པའི་བསམ་གཏན་ཡེ་ཤེས་གསང་བ་རྡོ་རྗེ་ཚོ་བཏགས་ནས་པའི་དེ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱས་ནས་པའི་དེ་ཚོ་བཅས་བྱས་པའི་ཞེ་དྲག་གི་རྟོགས་པ་ཡ་ཚད་ཅིག་ལ་ཕེབས་ཡོད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་སྦྱོང་གདམས་པ་ཅིག་མེད་ན། གསང་སྔགས་ཀྱི་པའི་དངོས་གྲུབ་འགྲུབ་པ་ལ་སོགས་པ་དེ་འདྲའི་གི་ཅིག་པའི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་འདྲའི་གི་རྟོགས་པ་མཐོན་པོ་ཅིག་ཡོད་ན་ཡང་། རྟོགས་པ་ཏིང་ངེ་འཛིན་ཚོ་བརྟན་པོ་ཡིན་ནའི་བྱང་ཆུབ་སེམས་ཅིག་མེད་ན་ཕན་གྱི་མེད་པ་དེ་དགོངས་ནས། དེ་ནས་ང་ལ་རྟོགས་པ་སྐྱེ་གི་ཡོད། གསང་སྔགས་ཀྱི་པའི་རྣལ་འབྱོར་པ་ཡིན། བསྐྱེད་རིམ་ཡོད། རྫོགས་རིམ་ཡོད་ཟེར་ནས་པའི་དེའི་ཆོག་ཤེས་རང་མ་གནང་བ་བྱས་ནས། ད་དུང་དེའི་པའི་མ་ཚིམ་པ་བྱས་ནས། དེ་ནས་རྒྱ་མཚོ་ཆེན་པོ་ལ་ཟླ་བ་མང་པོ་བར་དུ་དཀའ་ལས་བྱས་ནས་བྱང་ཆུབ་སེམས་སྦྱོང་གདམས་པ་གསན་དགོས་ཡག་པོ། གསང་སྔགས་ཀྱི་ཟབ་རྒྱས་ཁོ་བྱང་ཆུབ་ཀྱི་སེམས་ཀྱིས་འདོན་དགོས་ཡོད་རེད། དཔེར་ན་ང་ཚོ་བོད་ལ་དཔེ་ཡོང་བ་མཐུ་བཙོན་པ་མར་གྱི་བཀའ་དྲིན་ཟེར་ཅིག་མཐུ་ནང་ལ་ང་བུ་རམ་དང་བྱེ་མ་ག་རེ་བཏང་ང་ཤེལ་ག་རེ་བཏང་ག་ཚོད་བརྒྱབ་ཡིན་ན་མར་མེད་ན་མཐུ་དེ་ལ་གི་བྲོ་བ་ག་ཡོད་མ་རེད། ང་ཚོ་དེ་བྱེ་མ་ག་ཚོད་དཔེ་བུ་རམ་དང་ཤ་ཡག་པོ་བརྒྱབ་ཅིག་ཡོད་ནས་དེའི་ཐོག་ལ་མར་ཅིག་བརྒྱབ་ཡོད་ན་དེ་ནི་མཐུ་དེ་ལ་དཔེ་བྲོ་བ་འདོན་ཡོང་བ་རེད། ད་ག་ནང་བཞིན་གསང་སྔགས་ཀྱི་དཔེ་དེ་ནི་བསྐྱེད་རྫོགས་ཀྱི་ལམ་ཟབ་མོ་དེ་ཚོའི་རྣོ་སྐྱེད་འདོན་ཡག་དེ་བྱང་ཆུབ་སེམས་ལ་འདོན་པ་རེད་མ་གཏོགས་ཅིག་བསྐྱེད་རིམ་སྒོམ་ཡག་དང་རྫོགས་རིམ་སྒོམ་ཡག་ཕྱི་རོལ་པ་ལ་ཡོད་རེད། ཕྱི་རོལ་པ་ཚོ་ལ་མུ་སྟེགས་དབང་ཕྱུག་པ་ཚོའི་གཞུང་ཚོ་ལ་གཟིགས་ན་མཁྱེན་གྱི་རེད་དང་། ང་ཚོའི་འདི་བ་དཔེ་ལ་ཏོག་ཏོག་གཟིགས་མྱོང་གི་རེད་དང་། ཡོང་གི་འདུག་དེ་ནི་ལྷ་སྒོམ་ཡག་ཡོད་རེད། དཀྱིལ་འཁོར་ཡོད་རེད། དབང་བསྐུར་ཡག་ཡོད་རེད། དེ་ཚོ་ལ་སྲོག་རྩོལ་ཡོད་རེད། རྡོར་བཟླས་དང་སྲོག་རྩོལ་དང་རྡོར་བཟླས་དང་དེ་ནི་ཐམས་ཅད་ལ་ང་ཚོས་དེ་ནི་དཔེ་སྦྱོར་བ་ཡན་ལག་དྲུག་གི་མིང་ཚོ་འདྲ་པོ་འདྲ་པོ་ཁོ་རང་ཚོ་ལ་ཡོད་རེད། རླུང་བུམ་པ་ཅན་སྒོམ་ཡག་ནི་ཁོང་ཚོ་ལ་འདུག་ད་ག་ནང་བཞིན་སྲོག་རྩོལ་སྒོམ་ཡག་ནི་ཁོང་ཚོ་ལ་འདུག་རྡོར་བཟླས་ནི་ཁོང་ཚོ་ལ་འདུག་འོ་དེ་ད་ག་ནང་བཞིན་བསྐྱེད་རིམ་སྒོམ་ཡག་ནི་ཁོང་ཚོ་ལ་འདུག་དཀྱིལ་འཁོར་ནི་ཁོང་ཚོ་ལ་འདུག་འོ་ད་ག་ནང་བཞིན་ཞི་རྒྱས་དབང་དྲག་ལས་ཚོགས་སྒྲུབ་ཡག་ནི་ཁོང་ཚོ་ལ་འདུག་འཁྲུལ་འཁོར་དང་སྔགས་དང་སྦྱིན་སྲེག་ལ་སོགས་པ་ཐམས་ཅད་ལ་ཡོད་རེད། ཡོད་རེད་དེ། པའི་བསྐྱེད་རྫོགས་སྒོམ་ཡག་དེ་ཕྱི་རོལ་པ་ལ་ཡོད་རེད། ང་ཚོ་ཐུན་མོང་མ་ཡིན་པ་ཅིག་པའི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་དང་སྐྱབས་འགྲོ་ཅན། ཡང་དག་པའི་ལྟ་བ་ཅན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ཁྱད་པར་ཅིག་ཕྱི་རོལ་པ་ལ་ཁྱད་པར་དུ་འཕགས་ཡོང་བ་མ་ཅིག་གསང་སྔགས་ཀྱི་བསྐྱེད་རྫོགས་ཡོད་པ་ཙམ་གྱིས་ཕྱི་རོལ་པ་ལ་ང་ཚོ་ཁྱད་པར་དུ་འཕགས་ཡག་གི་ཡོད་མ་རེད། ཨ་ནི་འདྲ་བོ་ཞེ་དྲག་ཡོད་རེད། དབང་ཕྱུག་ནག་པོའི་གཞུང་གི་ཚིག་དེ་ཚོ་ཁ་ཤས་བལྟས་པ་གང་ན་ང་ཚོས་དེའི་ཤོ་ལོ་ཀ་འདི་འདྲ་ཁ་ཤས་ང་ཚོས་དེ་ནས་གསང་འདུས་དང་བདེ་མཆོག་དང་ཀྱེ་རྡོར་གྱི་རྩ་རྒྱུད་སོགས་དེ་ཚོའི་པའི་རྒྱུད་དུ་ཕར་ཤོ་ལོ་ཀ་དེ་བཅུག་བཞག་ན་ཚིག་འདྲེས་པའི་གཞི་འདྲེས་འགྲོ་བ་མ་གཏོགས་ཅིག་གིས་དེ་ན་འདི་ཕྱི་རོལ་པའི་གཞུང་དང་བསམ་པ་ངོ་ཤེས་ཡག་རྩ་བ་མེད་མཁན་ཅིག་འདྲེས་འགྲོ་ཅིག་འདྲེས་འདྲ་བོ་ཞིག་འདྲ་ཡོང་གི་འདུག་དེ་ནས་ཡིན་ཙང་གསང་སྔགས་ཀྱི་བསྐྱེད་རྫོགས་འདྲ་བོ་ཕྱི་རོལ་པ་ལ་ཡོད་རེད། དེ་ཙམ་མ་ཟད་པ་ཅིག་སྔགས་ཀྱི་དེ་ནི་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས་དཔའི་ཞག་རྩི་ཅིག་མེད་ན། བསྐྱེད་རིམ་དང་རྫོགས་རིམ་གོང་ནས་པའི་རླུང་པའི་ལག་སོགས་ཀྱི་རྩི་ལ་འགྲིམ་ཐུབ་པ་འདྲ་བོ་དེ་འདྲའི་གི་རླུང་གི་པའི་འཁྲུལ་འཁོར་ཞིག་དང་ཡག་པོ་ཤེས་ཀྱི་ཡིན་ནའི་ཁོ་བྱང་ཆུབ་ཀྱི་སེམས་ཀྱི་རྩི་ཅིག་མེད་ན་ཁོ་ཕག་པ་ནང་ལ་རླུང་ཡང་རྒྱང་བཞག་གི་ཕན་ཡག་གི་ཡོད་མ་རེད། བཀའ་གདམས་གོང་མ་ཚོ་གསུངས་ན་ཡང་དེ་ནི་བྱང་ཆུབ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩི་ཅིག་མེད་ན་ཁོག་པ་ནང་ལ་རླུང་སྒོམ་ནས་དེ་ནི་སྦུད་པ་དང་འདྲ་གི་བྱས་པ་རེད། སྦུད་པ་ནང་ལ་རླུང་ཡང་ཁ་ཡོང་ལ་མཚམས་མཚམས་ཁོ་བདེ་བདེ་བྱེད་ཀྱི་རེད། ཡང་སོབ་སོབ་བྱས་ནས་བདེ་བདེ་བྱས་ཆེ་ཐག་ཆོད་རེད་ཀྱང་རེད། མཚམས་མཚམས་ཁོ་མར་ཞོམ་འགྲོ་གི་རེད། ཁོ་ལས་འདྲ་མི་འདྲ་བྱེད་ཀྱི་རེད། ད་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩི་ཅིག་མེད་ན་ཁོག་པ་ནང་ལ་རླུང་སྒོམ་ནས་རླུང་བུམ་ཅན་པས་ཉིན་ཞག་ཕྲུགས་གཅིག་རིང་རླུང་བུམ་པ་ཅན་བཟུང་ཐུབ་པ་ཡིན་ནའི་སྤང་ཡག་གི་ཡོད་མ་རེད། དེ་ནི་འོ་དེ་འདྲ་ཡིན་ལ་བྱང་ཆུབ་ཀྱི་སེམས་དེ་ཐམས་ཅད་ཀྱི་པས་ནི། ཐེག་པ་ཆེན་པོ་ལམ་ཐམས་ཅད་ཀྱི་རྩ་བ་ནི་བས་སྟོབས་ཆེ་གི་བྲོ་བ་འདི་ཡང་ཚ་ཡ་ཚོར་དེ་རེད། འོ་དེ་ནི་བྱང་ཆུབ་སེམས་དེ་ཇོ་བོ་ཆེན་པོ་དཔལ་ནཱ་ལེནྡྲ་ཞེས་འོ་དཀའ་བ་སྤྱད་པ་རྩ་བ་ཐུག་ས་རེད། དེ་ལྟར་དེ་ནི་ཇོ་བོ་ཆེན་པོ་དཔལ་ནཱ་ལེནྡྲ་མང་པོ་ཞིག་ནོར་བ་ཅན་ཇོ་བོ་ཆེན་པོ་དཔལ་ནཱ་ལེནྡྲ་ཞིག་ནས་བརྒྱུད་པའི་བྱང་ཆུབ་སེམས་སྦྱོང་བ་གདམས་པ་དེ་ལ་སྤྱིར་དེ་ནི་བྱང་ཆུབ་སེམས་སྦྱོང་གདམས་པ་དེ་ལ་དེ་ནི་ཤིང་རྟ་ཆེན་པོའི་དེ་ནི་བཞེད་པ་མི་འདྲ་བ་དེ་ནི་ད་ལྟ་བང་བ་སུ་བརྒྱུད་ཡིན་པའི་ད་གཉིས་ཡོད་རེད། དེ་ནས་རྗེ་བཙུན་བྱམས་པ་ནས་འཕགས་པ་ཐོགས་མེད་དུ་བརྒྱུད་པའི་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་གཅིག་དང་། རྗེ་བཙུན་འཇམ་དབྱངས་ནས་རྗེ་བཙུན་འཇམ་དབྱངས་ནས་དེ་ནི་པའི་དེ་ནི་རྒྱལ་སྲས་ཞི་བ་ལྷ་ལ་བརྒྱུད་པའི་ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་བློ་སྦྱོང་ཚུལ་གཅིག་བྱང་ཆུབ་སེམས་སྦྱོང་བ་མན་ངག་པའི་ཤིང་རྟ་ཆེན་པོའི་བཞེད་སྲོལ་མི་འདྲ་བ་གཉིས་ཡོད་རེད། དེ་གཉིས་ཀ་ལ་གཅིག་ལ་གཅིག་པའི་གཅིག་ལ་མེད་པའི་གཅིག་གི་ཟབ་རྒྱ་ཡོད་རེད། ཡོད་དེ་ཡིན་ནའི་དེ་གཉིས་ཀྱི་ནང་ཡང་ད་དུང་ཡང་པའི་ལྷག་པར་དུ་ཡང་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་བརྒྱུད་པའི་བྱང་ཆུབ་སེམས་སྦྱོང་བདག་གཞན་གཉིས་ཀྱི་བྱང་ཆུབ་སེམས་སྦྱོང་འདི། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་གདམས་པ་སྤྱད་པར་བྱ་ཟེར། འོ་ཅུང་གསུངས་པ་ནང་བཞིན་པའི་བྱང་ཆུབ་སེམས་སྦྱོང་གདམས་པ་ཐུན་མོང་མ་ཡིན་པ་འདྲ་བ། ཐེག་ཆེན་རིན་ཆེན་དབང་པོ་རྣོན་པོ་པའི་བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་ཚོའི་ཉམས་ལེན་མ་གཏོགས་ཅིག་བྱང་སེམས་པའི་ལས་དང་པོ་བ་སྙིང་སྟོབས་པའི་ཆུང་བ་ཚོའི་ལག་ལེན་ལ་འཁྱེར་མི་ཐུབ་པ་ཅིག་ཡིན་ཙང་། དེ་ནི་བྱང་ཆུབ་སེམས་དབང་པོ་རྟུལ་པོ་པའི་སྙིང་སྟོབས་ཆུང་བ་ཚོ་ལ་གསང་གཞན་ཁོ་སྐྱོན་ཡོད་ན་གསང་ཡས་མ་རེད། གསང་སྔགས་རེད་གསང་སྔགས་ཆོས་རེད་དེ་འདྲ་ཡང་མ་རེད་དེ། ཁོ་བྱང་ཆུབ་སེམས་དཔའ་སྙིང་སྟོབས་པའི་ཐེག་པ་ཆེན་པོའི་རིགས་ཅན་ནས་ཐེག་པ་ཆེན་པོའི་རིགས་ཅན་ལ་པའི་དབང་པོ་རྣོ་རྟུལ་ཡོང་རེད། སྙིང་སྟོབས་ཆེ་ཆུང་ཡོང་དགོས། བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེ་ཆུང་ཡོང་དགོས་རེད་ད། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོ་པའི་དབང་པོ་རྣོན་པོ་དེ་ཚོ་གི་ཉམས་སུ་བླང་བྱ་ཞིག་མ་གཏོགས་ཅིག་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆུང་བ་དེ་ཚོའི་པའི་བློ་ཡུལ་ལ་ཤོང་གི་ཡོད་མ་རེད་དེ། བདག་གཞན་མཉམ་བརྗེ་བྱང་ཆུབ་སེམས། དེ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་དུས་དེ་དབང་པོ་རྣོ་འབྲིང་རྟུལ་གསུམ་ཐམས་ཅད་ལ་འཚམ་པ་ཞིག་རེད། དེ་ནི་བདག་གཞན་མཉམ་བརྗེའི་བློ་སྦྱོང་དུས་བྱང་སེམས་དབང་རྣོན་པའི་སྙིང་སྟོབས་ཆེན་པོ་ཚོའི་པའི་ཉམས་ལེན་གྱི་གཙོ་བོར་བཤད། དེ་ཡིན་ཙང་བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ་གསུངས། འདི་ནི་འོ་གསུངས་པའི་རྩ་ཚིག་ཏུ། འོ་དེ་བྱས་ད་འདི་ཡིན་ཙང་འདི་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་གི་གདམས་པ་འདི་ཞུ་གི། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་གི་བློ་སྦྱོང་ཚུལ་འདི་ཞུ་བར་བྱེད་པ་ད་འདི་ལ། འདི་ནི་ད་འདི་བརྒྱུད་པ་རུ་ཞུ་ན་ད། འདི་ནི་རྗེ་བཙུན་འཇམ་པའི་དབྱངས་ནས་དེ་ནི་བླ་མ་རིན་པོ་ཆེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་བྱས། ནི། དེ་ནས་རྒྱལ་སྲས་ཞི་བ་ལྷ་བརྒྱུད། གཞན་ཞི་བ་ལྷ་བླ་མ་རིན་པོ་ཆེ་དུ་བརྒྱུད། དེ་ནས་བླ་མ་རིག་པ་ཁུ་བྱུག་ལ་ཅིག་བརྒྱུད་ནས། དེ་ནས་མ་བྱས་ནས། དེ་ནས་བླ་མ་རིག་པ་ཁུ་བྱུག་དང་བླ་མ་ཀུ་ས་ལི་ཆེ་ཆུང་གཉིས་ལ་མ་རིག་པ་ཀུ་ས་ལི་ཆེ་ཆུང་། དེ་ནས་མ་རིམ་པ་བྱས་ནས་དེ་ནས་བླ་མ་ཀུ་ས་ལི་བར་དུ་བརྒྱུད། བླ་མ་ཀུ་ས་ལི་ཆེ་ཆུང་གཉིས་ནས་དེ་ནས་དྲུང་ནས་དེ་ནས་ཇོ་བོ་རྗེ་གསན་པ་གཅིག། ཡང་དེ་ནས་མ་བྱས་ན་བླ་མ་གསེར་གླིང་པ་ཆེན་པོ་སྐོར་ནས་གསན་པ་གཅིག་བྱས། ཇོ་བོ་ཆེན་པོ་ནས་གསན་པའི་བརྒྱུད་པ་གཉིས་ཡོད་རེད། དེ་གཉིས་ཀ་ནི་གཙོ་བོ་བླ་མ་དེ་ནི་བྱང་ཆུབ་སེམས་སྦྱོང་གི་དང་བླ་མ་གསེར་གླིང་པ་ཆེན་པོ་ནས་བརྒྱུད་པ་གཙོ་བོ་གནང་རེད། དེ་ལ་དེ་ནས་བྱང་ཆུབ་སེམས་སྦྱོང་གདམས་པ་དེ་བླ་མ་གསེར་གླིང་པ་ཆེན་པོ་ལ་གནང་། དེ་ནས་བླ་མ་གསེར་གླིང་པ་ཆེན་པོ་ལ་དེ་ནི་རྗེ་བཙུན་བྱམས་མགོན་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དང་། དེ་ནས་རྗེ་བཙུན་འཇམ་དབྱངས་ནས་ཞི་བ་ལྷ་ལ་བརྒྱུད་པའི་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་གཉིས་ཀ་གི་མན་ངག་དེ་བླ་མ་གསེར་གླིང་པ་ཆེན་པོ་ལ་གནང་རེད། གསེར་གླིང་པ་ཆེན་པོའི་མན་ངག་གང་ཡོད་པ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གནང་། དཔལ་ལྡན་ཨ་ཏི་ཤ་ལ་དེ་ནི་བོད་དུ་བྱོན་ནས། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལ་དེ་ནི་སློབ་མ་པས་དེ་ནི་རྒྱ་གར་དང་བོད། རྒྱ་གར་དང་བོད་དང་བལ་པོ་དང་བལ་སོགས་ཚུད་པའི་དེ་ནི་ཀ་ཤི་མིར་དང་ཁ་ཆེ་ཡུལ་ལ་སོགས་པ་ཚུད་ནས་ཇོ་བོ་ཆེན་པོ་ལ་སློབ་མ་ནམ་མཁའ་དང་མཉམ་པ་ཅིག་ཡོད་དེ། ནམ་མཁའི་སྐར་ཚོགས་ལྟ་བུ་ཞིག་ཡོད་ཚུལ་ཐམས་ཅད་ཀྱི་ནང་ནས་དེ་ནི་རྗེ་བཙུན་སྒྲོལ་མས་ལུང་བསྟན་པའི་སློབ་མའི་མཆོག་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་བྱང་ཆུབ་སེམས་ཀྱི་བསྟན་པའི་མངའ་བདག་ཇོ་བོ་ཆེན་པོའི་ཇོ་བོ་ཆེན་པོའི་གདམས་ངག་དེ་ཐམས་ཅད་ཀྱི་དཀྲུགས་ནས་གནང་ས་འདྲ་བོ། ནང་གསེར་གྱི་ཐུ་བོ་འདྲ་བོ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་ནི་སྒྲོལ་མས་ལུང་བསྟན་དི་པཾ་ཀ་རའི་སྲས་སོགས་དེ་རེད་ད། དེ་ནི་རྗེ་བཙུན་སྒྲོལ་མས་ལུང་བསྟན་པ་དེ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་རེད། དེ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད། ཇོ་བོ་ཆེན་པོ་ལ་བྱང་ཆུབ་སེམས་སྦྱོང་གདམས་པ་གང་ཡོད་པ་ཐམས་ཅད་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་དབང་། དེ་ནི་ངོ་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་དབང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་དེ་ནི་བྱང་ཆུབ་སེམས་སྦྱོང་གདམས་པ་དེ་དེ་ནི་བཀའ་ཆོས་ནོར་བུའི་ཕྲེང་བ་ཞུ་ལན་21གི་སྒོ་ནས་གཏན་ལ་ཕབ་ནས་གནང་བྱས། འོ་ད་ཞུ་ལན་21གི་སྒོ་ནས་གནང་བྱས། འོ་ད་གནང་བྱས་དེ་གནང་གང་ལ་ལྐོག་ཆོས་སུ་གནང་བྱས། དེ་ལྟར་ཆོས་འབྲོམ་སྟོན་པས་ཡང་དེ་ནས་ཁོ་བོ་གཞན་ལ་སྔགས་ཀྱི་གདམས་པ་གནང་ནས་ཁོ་བོ་ལ་ལམ་གྱི་རིམ་པ་འདི་གནང་བ་ག་རེ་ཡིན་ན་ཞུས་པའི་སྐབས་ལ། ངས་ཁྱོད་མིན་པ་གཞན་ལ་གཏད་ས་མ་རྙེད་པ་ཡིན་གསུངས་ནས། འོ་ད་བྱང་ཆུབ་སེམས་སྦྱོང་གདམས་པ་ཡོངས་སུ་རྫོགས་པ་ཐམས་ཅད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་བྱང་ཆུབ་སེམས་སྦྱོང་གདམས་པ་བཀའ་བབས་སུ་བྱུང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སློབ་མ་དེ་ནས་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་དང་། མ་གཞི་སློབ་མ་ཚགས་ཚུད་ཡོད་རེད་དེ། ཡོད་པའི་ནང་ནས་གཙོ་བོ་འདྲ་བོ་དེ་བཀའ་གདམས་སྐུ་མཆེད་གསུམ་བྱས་ནས། འོ་ད་ཡོད་རེད། དེ་གསུམ་ནས་དེ་ནས་བཀའ་གདམས་གཞུང་པ་ཡོད་གཙོ་བོ་དེ་ནས། འོ་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ་དེ། འོ་ད་དེ་ནས་དགེ་བཤེས་པོ་ཏོ་བ་ལ་བྱང་ཆུབ་སེམས་ཀྱི་བཀའ་བབས། དེ་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་དེ་ནས་བྱང་ཆུབ་སེམས་གདམས་པ་ཡོངས་རྫོགས་དགེ་བཤེས་པོ་ཏོ་བ་ལ། ད་ནི་མ་གཞི་ནས་རྣམ་པ། འདི་ངས་འདི་ག་ནས་ཁ་ཐུག་ཞུ་ནས་འགྲིག་གི་མ་རེད། ད་ནི། ད་འདི་གླིང་ང་དེ་བལྟས་པ་དེ་བློ་སྦྱོང་ད་དགེ་བཤེས་པོ་ཏོ་བ་ལ་མ། དགེ་བཤེས་པོ་ཏོ་བ་ནས་མ་བྱས་ནས་དེ་ནས། དགེ་བཤེས་པོ་ཏོ་བ་ལ་དེ་ནས་སློབ་མ་པ་དེ་ནས། མང་པོ་ཡོད་རེད། སློབ་མ་པས་དེ་ནས། སྣམ་སྦྱར་གྱི་རྒྱལ་མཚན་ཐོགས་པ་2000ཟེར་བ་དུས་རྟག་ཏུ་པའི་དགེ་སློང་སྣམ་སྦྱར་གྱོན་པའི་བཀའ་གདམས་པའི་དགེ་བའི་བཤེས་གཉེན་2000ཟེར་བ་དུས་རྟག་ཏུ་པོ་ཏོ་བའི་ཁྲི་ལ་འབྲལ་མེད་པ་ཡོད་རེད། དེ་ཐམས་ཅད་ནང་གཙོ་བོ་འདྲ་བོ་དེ་པའི་ཉི་མ་དང་ཟླ་བ་ལྟ་བུ་དེ། ཉི་ཟླ་ལྟ་བུའི་ཐུགས་ཀྱི་སྲས་གཉིས་པོ་དེ་དགེ་བཤེས་གླང་རི་ཐང་པ་དང་དགེ་བཤེས་ཤ་ར་བ་གཉིས་ཟེར། གླང་ཤར་གཉིས་ཟེར་ནས་པོ་ཏོ་བའི་སྲས་ཀྱི་ཐུ་བོ་གླང་ཤར་གཉིས་གཙོ་བོ་རེད། གླང་རི་ཐང་པ་དང་ཤ་ར་བ་གཉིས་རེད། དེ་ལྟར་འདི་གཉིས་རེད། དེ་ལྟར་དེ་དགེ་བཤེས་གླང་རི་ཐང་པ་དེ་བྱང་ཆུབ་སེམས་དཔའི་གདམས་པ་ཡོངས་རྫོགས་བཀའ་གདམས་གླང་རི་ཐང་པ་དང་ཤ་ར་བ་གཉིས་གནང་ཡོད་རེད། དེ་ལྟར་དགེ་བཤེས་གླང་རི་ཐང་པའི་བློ་སྦྱོང་ཚིག་བརྒྱད་མ་ཟེར་དེང་སང་ང་ཚོ་འདུལ་བ་འདི་ཉིད་དཔེར་ན་ཤེས་རིག་ལས་ཁུངས་ནས་པར་བསྐྱོན་བཞག་བློ་སྦྱོང་ཚིག་བརྒྱད་མ་འདུལ་བ་དཔེ་ཆུང་དཔེ་ཁུངས་བཀྲམ་བཞག་ཡོད་པ་འདི་རེད། གླང་རི་ཐང་པ་རྡོ་རྗེ་སེམས་དཔའི་མཛད་པ་བློ་སྦྱོང་ཚིག་བརྒྱད་མ་བཞུགས་སོ་ཟེར་འདི་རེད། བློ་སྦྱོང་གདམས་པ་འདི་ཟེར། དེ་ནས་དགེ་བཤེས་གླང་རི་ཐང་པ་དང་ཤ་ར་བ་གཉིས་ཀྱི་ནང་ནས་དེ་ནས་ཤ་ར་བའི་སློབ་མ་དེ་ལ། དགེ་བཤེས་ཤ་ར་བའི་སློབ་མ་དེ་ལ་བཀའ་བབས་བཞི་ཡོད་རེད། དེ་ནས་བཀའ་བབས་བཞིའི་ནང་གི་དེ་ནས་བཀའ་བབས་བཞིའི་ནང་གི་དེ་ནས་བྱང་ཆུབ་སེམས་ཀྱི་བཀའ་བབས་དེ། བྱང་ཆུབ་སེམས་ཀྱི་བཀའ་བབས་འཆད་ཁ་བ་སོགས་ནང་བཞིན་བྱང་ཆུབ་སེམས་ཀྱི་བཀའ་བབས་བཀའ་བབས་པ་དེ། དེ་ནས་དགེ་བཤེས་འཆད་ཁ་བ་ཆེན་པོ་ཞུ། འོ་ཐུགས་ཆེ། དགེ་བཤེས་འཆད་ཁ་བ་ཆེན་པོ་ལ་དེ་ནས་དགེ་བཤེས་ཤ་ར་བས་དེ་བློ་སྦྱོང་གི་གདམས་པ་དེ་གནང་ནས། དེ་ནས་དགེ་བཤེས་འཆད་ཁ་བས་འདི་བློ་སྦྱོང་འདི་གདམས་པ་དེ་དོན་ཚན་བདུན་དུ་བསྡུས་ནས་བློ་སྦྱོང་དོན་བདུན་མ་ཟེར་ནས་ཚིགས་བཅད་དུ་མཛད་པ་རེད། དེས་ན་ད་འདི་ནས་བྱང་ཆུབ་སེམས་སྦྱོང་གི་གདམས་པའི་སྙིང་པོ་པའི་བློ་སྦྱོང་དོན་བདུན་མ་དེ། དེ་ནས་ང་ནི་སྔ་མ་བྱས་ན་ཚོགས་བཤད་མ་རེད། སློབ་བཤད་རེད་དེ། ད་ཡིན་ན་ངས་འདི་ཚོགས་བཤད་ཚུལ་དུ་བྱས་ནས་ཞུས་བཞག་ན། ང་ཚོས་དེ་ནས་ཨོ་དེ་ཞུས་བཞག་ན་དེ་ནས་ཡིན་ད། ད་འདི་བློ་སྦྱོང་དོན་བདུན་མའི་ཐོག་ནས་ཞུ་གི་ཡིན། དེས་ན་ད་འདི་ཐོག་མར་ནོར་བུ་འདི་ཡང་བཟང་པོ་ལ་མཛོད། ཐར་པ་ཆེན་པོ་བློ་སྦྱོང་དོན་བདུན་མའི་རྩ་བ་བཞུགས་སོ། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཆོས་སྐུ་མན་ངག་བདུད་རྩི་སྙིང་པོ་ལ་གསེར་གླིང་པ་ནས་བརྒྱུད་པ་ཡིན། ད་འདི་བློ་སྦྱོང་ད་འདི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། འདི་མཆོད་བརྗོད་ལ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་གསུང་དགོས་ཡ་དེ་འདི་རེད། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་གསུང་དགོས་ཡ་དེ། སྤྱིར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་གསུང་བ་འདི་ལ། ཐུགས་རྗེ་ཆེན་པོ་ལ་དེ་ནས་ ནི་འདི་ག་ཟེར། ནི་དྲང་དོན་ཞི་ལྷག་གི་རྣམ་པ་ཅན་གྱི་ཡི་དམ་ཐུགས་རྗེ་ཆེན་པོ་གཅིག་དང་ངེས་དོན་སྙིང་རྗེ་ཆེན་པོ་དེ་ཟེར་ནས་ཐུགས་རྗེ་ཆེན་པོ་ལ་གཉིས་ཡོད་རེད། དེ་གཉིས་དེ་ཡང་དཔེ་ཁ་ཁ་བྱས་ནས་དཔེ་ང་ཚོ་མི་གཉིས་ཀྱི་བཟོ་བའི་ཁ་ཁ་མ་རེད། སངས་རྒྱས་འཕགས་པ་སངས་རྒྱས་ཐམས་ཅད་ཐུགས་རྒྱུད་ཀྱི་དཔེ་རྩ་བ་བརྩེ་བ་སྙིང་རྗེ་ཆེན་པོ་དེ་ངེས་དོན་གྱི་ཐུགས་རྗེ་ཆེན་པོ་རེད། དེ་ཉིད་ཞི་ལྷག་གི་རྣམ་པར་ཤར་བ་དེ་དྲང་དོན་ལྷ་སྐུའི་རྣམ་པར་ཤར་བ་དེ་དེ་ང་རང་ཚོའི་ཡོངས་གྲགས་ཀྱི་སྤྱན་རས་གཟིགས་རེད། ཨོ་བྱས་ན་འདི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་གསུངས་པ་དེ་དཔེ་དྲང་ངེས་ཀྱི་ཐུགས་རྗེ་ཆེན་པོ་གཉིས་ཀ་ལ་ཕྱག་འཚལ་རེད། འདི་གང་ཞེ་ན། དྲང་དོན་གྱི་ཐུགས་རྗེ་ཆེན་པོ་དཔེ་ཀུན་རྫོབ་ཞི་ལྷག་གི་རྣམ་པར་ཤར་བ་དེ་ལ་ཕྱག་འཚལ་བ་ག་འདྲ་ཟེར་ན། བཀའ་གདམས་ཀྱི་ལྷ་བཞི་ཡོད་ལ། བཀའ་གདམས་དེ་ལ་བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་གི་ལྷ་བཞི་དང་། ལྷ་བཞི་བྱས་ཆོས་སྡེ་སྣོད་གསུམ་བྱས་ནས་བདུན། མཉམ་སྦྱོར་དུ་མཛད་པ་ཡིན་ཙང་བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་རེད། ལྷ་བཞི་པོ་དེ་བསྟན་པའི་བདག་པོ་ཡིན་ཙང་ཐུབ་པ། བྱམས་སྙིང་རྗེ་བཀའ་གདམས་པ་རྣམས་བྱང་ཆུབ་ཀྱི་སེམས་ལ་ཐུགས་དམ་གཙོ་བོ་མཛད་པ་ཡིན་ཙང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དཔེ་ཐུགས་དམ་གཙོ་བོ་མཛད་པ་ཡིན་ཙང་སྙིང་རྗེའི་ལྷ་ཐུགས་རྗེ་ཆེན་པོ་ཡི་དམ་དུ་མཛད་རེད། བར་ཆད་སེལ་བ་ལ་སྒྲོལ་མ་རེད། ཤེས་རབ་སྒྲུབ་པ་ལ་དེ་ནི་ཕྲིན་ལས་སྒྲུབ་པ་ལ་སྒྲོལ་མ་རེད། བར་ཆད་སེལ་བ་ལ་ཡིད་མི་གཡོ་མི་གཡོ་བ་བྱས་ནས་ལྷ་བཞི་བྱས། ཆོས་སྡེ་སྣོད་གསུམ་བྱས་ནས་ལོ་དེ་ཡི་པའི་དེ་ཉམས་ལེན་དེ་པའི་ལྷ་བཞི་དང་ཆོས་སྡེ་སྣོད་གསུམ་ནང་ལ་བསྡུས་ནས་ཉམས་ལེན་གདུལ་བྱ་ལ་བསྟན་པའི་སྒང་ལས་ཐུགས་བརྩེ། རང་ནི་ཉམས་ལེན་མཛད་པ་ཐུགས་མཛད་པ་ཡིན་ཙང་བཀའ་གདམས་ལྷ་ཆོས་བདུན་ལྡན་བྱས། བཀའ་གདམས་ལྷ་ཆོས་དེ་ནི་ཆོས་ཐམས་ཅད་བཀའ་སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་བརྗོད་བྱ་ཐམས་ཅད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་དྲིལ་ནས་བསྟན་པ་ཡིན་ཙང་། དེ་ནི་ཉམས་ལེན་དུ་བསྡུས་ནས་བསྟན་པ་ཡིན་ཙང་བཀའ་གདམས་ལྷ་ཆོས་བདུན་ལྡན་བྱས། ཅེས་འབྲོམ་སྟོན་པས་གསུངས་པ་རེད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་རབ་མཛད་པའི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་ཐོབ་ཀྱང་དོན་ཡོད་མི་འགྱུར་ཟེར་ནས། ང་ད། འདི་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སྐྱེས་བུ་པའི་དབང་པོ་རྣོན་པོ་བློ་རབ་འབྲིང་ཐ་གསུམ་ག་ལ་ཕན་ཆེ་བ་ཞིག་རེད། ད་ལྟ་དེ་ཡང་དེ་ནས་མར་ཞུ་མི་དགོས་ཞིག་དེ་རེད་ལ། འོ་དེ་ནི་ད། དེ་ཡིན་ཙང་དེ་ནི། བཀའ་གདམས་པ། བཀའ་གདམས་པ་ཐམས་ཅད་བྱང་ཆུབ་སེམས་ལ་ཐུགས་དམ་གཙོ་བོ་མཛད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱི་བདག་པོ། དེ་ནི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ལྷ་ག་ལ་རྣམ་པར་ཤར་བ་དེ་འཕགས་མཆོག་སྤྱན་རས་གཟིགས་རེད། འཕགས་མཆོག་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ཡི་དམ་དུ་བསྟེན་ན། པའི་གང་ཟག་དེའི་རྒྱུད་ལ་སྙིང་རྗེ་ཆེན་པོ་ཁོང་སྙིང་རྗེའི་ལྷ་ཡིན་ཙང་རང་ཤུགས་ཀྱིས་སྙིང་རྗེ་ཆེན་པོ་རང་ཤུགས་འཕེལ་ཡོང་བ་ཡིན་ཙང་། འོ་ད་སྙིང་རྗེ་ཆེན་པོ་རང་ཤུགས་སྙིང་རྗེ་དང་བྱང་ཆུབ་སེམས་རང་ཤུགས་ཀྱིས་འཕེལ་ཡོང་བ་ཡིན་ཙང་དེ་ནི། ད་ལྟ་ད་རེས་འདི་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་བློ་སྦྱོང་བའི་སྐབས་ཡིན་དུས་དེ་ནི་ཡི་དམ་གྱི་ལྷ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་བ་དེ་འོ་འདུག་སེ་རེད། དེ་ནི་དྲང་དོན་ཞི་ལྷག་གི་རྣམ་པར་ཤར་བའི་ཡི་དམ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་བ་འདུག་སེ་རེད། ངེས་དོན་གྱི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ན་ག་འདྲས་ཟེར་ན། དཔལ་ལྡན་ཟླ་བ་གྲགས་པས་དེ་ནི་སློབ་དཔོན་འཇུག་པ་ངོར་ལ་ཆོས་གསུངས་པ་ནང་བཞིན། གང་ཕྱིར་མཚན་ཉིད་དགེ་བའི་ལོ་ཏོག་ཕུན་ཚོགས་དང་། ས་བོན་དང་ནི་སྤེལ་ལ་ཞུགས་པའི་ལོངས་སྤྱོད་རྣམས་ལ། སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་པ་ནང་བཞིན། སྙིང་རྗེ་ཆེན་པོ་དང་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ད་དེ་མང་པོ་ཞིག་ནོར་མ་འདུག་རེད། ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་བྱས་ནས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་ནས། འོ་ད་དེ་ནི་ཐེག་པ་ཆེན་པོའི་ལམ་ཐམས་ཅད་རྩ་བ་སྙིང་རྗེ་ཆེན་པོ་ལ་རག་ལས་པ་ཡིན་ཙང་དེ་ནི་སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་མཛད་དགོས་པའི་རྒྱུ་མཚན་འདུག་བྱས་ཙང་དེ་ཡིན་ཙང་དེ་དང་འདྲ་བ་བྱས་ནས་འདིའི་སྐབས་ལ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་བྱས་ཏེ་ངེས་དོན་གྱི་ཐུགས་རྗེ་ཆེན་པོ་ནི་ཐེག་པ་ཆེན་པོའི་ལམ་གྱི་རྩ་བ་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་བ། དྲང་དོན་གྱི་དཔལ་ཀུན་རྫོབ་ཞི་ལྷག་གི་རྣམ་པར་ཤར་བའི་ཐུགས་རྗེ་ཆེན་པོ་ཡི་དམ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་གསོལ་བ་འདེབས་པ་དང་དངོས་གྲུབ་ཞུ་བ་དང་གསོལ་བ་འདེབས་པ་ཡིན་ཙང་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཐུགས་རྗེ་ངོ་ཕྱག་འཚལ་ཏེ། ད་འདི་ནས་འདིའི་ལུང་དྲངས། ཆོས་ཁུངས་སྟོན་པ་བསྟན་པ་ནི་མཛད་པ་པོའི་ཆེ་བ་བསྟན་པ་ཟེར། མན་ངག་བདུད་རྩི་སྙིང་པོ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་ནི་རེད། མན་ངག་བདུད་རྩི་སྙིང་པོ་གསེར་གླིང་པ་ནས་བརྒྱུད་པ་ཡིན་གསུངས། ད་འདི་ད་གིན་སྔོན་མ་ཏོག་ཏོ་ཞུས་ཚར་རེད། ད་ངས་འདི་ལྟར་ནས་ཞུས་ཚར་སོང་། ད་འདི་རེད། མན་ངག་བདུད་རྩི་སྙིང་པོ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་དེ་ལ། འདི་ལ་མན་ངག་བདུད་རྩི་སྙིང་པོ་ཟེར་ཏེ། ནི། ད་མན་ངག་སྐད་དོད་ཞུ་མི་དགོས་ཕྱིར་དང་། འོ་རེད། ཨུ་པ་ནི་ཤད་ཐོག་ནས་ཞུ་ཡ་ཞུ་བ་དེ་ཞུ་མི་དགོས་ཕྱིར་དང་དེ་ཞུ་མི་དགོས་ཕྱིར། མན་ངག་བདུད་རྩི་སྙིང་པོ་ཟེར། བདུད་རྩི་ཞེས་པ་དེ་བདུད་རྩིའི་སྐད་དོད་ཨ་མྲྀ་ཏ་བྱས་པ་དང་། ཨ་ཞེས་པ་མེད་པའི་དོན་ཅན་དགག་ཚིག་དང་མྲྀ་ཏ་ཞེས་པ་འཆི་བ་ལ་འཇུག་ནས་འཆི་བ་མེད་པར་བྱས། བདུད་རྩི་སྙིང་པོ་ཟེར་འདི་སྙན་ངག་གི་རྒྱན་དུ་བྱས། དཔེར་ན་སྙན་ངག་གི་ཚིག་ཁ་ཤས་ལ་དཔེ་དེ་ཉི་མ་ལ་དཔེ་བྱ། ཟླ་བ་ལ་དཔེ་བྱ། དཔག་བསམ་ཤིང་ལ་དཔེ་བྱ། རྒྱ་མཚོ་ལ་དཔེ་བྱ། རི་ལ་དཔེ་བྱ་ནས་དཔེ་མང་པོ་བྱ་རྒྱུ་ཡོད་པ་དང་། དེ་འདྲས་ཀྱི་དཔེ་རྒྱན་འདྲ་བོ་མ་ཡིན་པ། འདི་བདུད་རྩི་སྙིང་པོ་ཟེར་དེ། དེ་སྙན་ངག་གི་དཔེ་བྱ་བའི་དཔེ་རྒྱན་གྱི་བཟོ་འདྲ་མ་ཡིན་པ། འདི་བདུད་རྩི་སྙིང་པོ་ཟེར་དེ། དེ་ནི་ངེས་དོན་གྱི་བདུད་རྩི། འཆི་བ་མེད་པའི་བདུད་རྩི། སངས་རྒྱས་ཀྱི་གོ་འཕང་དེ། དེ་ངེས་དོན་གྱི་བདུད་རྩི་རེད། ཅེས་གསུངས། སངས་རྒྱས་ཀྱི་གོ་འཕང་ལ་འཆི་བ་མེད་པའི་ངེས་དོན་གྱི་བདུད་རྩི་རེད། དེ་ནི་དེ་བདུད་རྩི་འཐུང་ཡག་ཅིག་ཁ་ལ་འཐུང་ཡག་བདུད་རྩི་ལ་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་། བདུད་རྩིའི་སྐད་དོད་འཆི་བ་མེད་པའི་ཐོག་ནས་འཆི་བ་མེད་པའི་གོ་འཕང་དེ་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་ལ་འཆི་བ་མེད་པའི་གོ་འཕང་ཟེར་དེ་གང་ཡིན་ཟེར་ན། དེ་ནི། འཆི་བ་དཔེར་ན་བདུད་བཞི་ལ་ཕྲ་རགས་གཉིས་གཉིས་ཡོད་ཙང་འཆི་བདག་གི་བདུད་ལ་ཕྲ་རགས་གཉིས་ཡོད་ཙང་། འཆི་བདག་གི་བདུད་རགས་པ་དེ་ད་དཔེར་ན་འཆི་བདག་གི་བདུད་ཕྲ་མོ་དེ། དེ་ནི་དཔེར་ན་ཉན་རང་དགྲ་བཅོམ་པ་དང་དག་ས་ན་འདས་པའི་བྱང་ཆུབ་སེམས་དཔའ་ཚོས་སྤང་མ་ཐུབ་པའི་འཆི་བདག་གི་བདུད་ཕྲ་མོ། དེ་ནི་བསམ་གྱིས་མི་ཁྱབ་པར་གྱུར་པའི་འཆི་འཕོ་བ་ཕྲ་མོ་ཚུན་ཆད་དེ་ཚོ་ཡང་ཚུན་ཆད་ཀྱང་སྤངས་ནས་འཆི་བདག་གི་བདུད་ཕྲ་མོ་ཚུན་ཆད་ཀྱང་བཅོམ་པའི་གོ་འཕང་དེ་བཅོམ་པ་དེ་སངས་རྒྱས་ཉག་གཅིག་ལ་མ་གཏོགས་ཡོད་མ་རེད།